ཚང་མ་ལ་བཀྲ་ཤིས་བདེ་ལེགས། པང་གདན་ཟེར་ག་ཕེབས་ཤོག་པང་གདན་པང་གདན་བོད་པང་ཡོད། རྒྱ་པང་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel. ཨ་ནི་ད་དེ་རིང་ང་ག་རེ་འདི་བྱས་ལབ་ན་ད་འདི་ངས་ལ་ངས་འུ་ཇུ་ག་ཅིག་ཨ་ནི་ཀ་ལེག་ཤན་ག་ཅིག་ཝི་ལོག་ཅིག་བླུགས་ཡིན་ར། མི་མང་པོ་གིས་ཨ་ནི་དཔེ་དགའ་བོ་བྱས་ཤག་ཨ་ནི་འདི་ག་ལ་ཨ་ནི་ངས་ཀ་མེན་བྲིས་ཤོག་ལབ་པ། ཀ་མེན་ཡོད་ན་ང་ལ་ཀ་མེན་སྤྲད་རོགས་བྱས། ཨ་ནི་པང་གདན་ག་ཅིག་དགོས་ཡོད་ལབ་ན་ཨ་ནི་ཁོ་ཚོས་ཁ་ཤས་ཅིག་ཨ་ནི་ཨོ་ཨ་ནི་ཨ་ཅག་པང་གདན་ག་ཅིག་ཀ་ལེག་ཤན་སྟོན་རོགས་བྱེད་རོགས་ལབ་ནས་ཨ་ནི་མེ་སེ་ཇི་ཨེ་འདྲས་ཁ་ཤས་ཀྱིས་འདི་ནང་ལ་བྲིས་འདུག་ར། ཁ་ཤས་ཀྱིས་སའིཌ་ནས་ཨ་ནི་ང་རང་ལ་ཨ་ནི་ལོགས་ཀ་སླེབས་ཀྱི་འདུག་ར། ཨ་ནི་པང་གདན་གྱི་ཀ་ལེག་ཤན་སྟོན་རོགས་བྱེད་ལབ་འདུག་ཨ་ནི་བྱས་ཙང་ཨ་ནི་ཨ་མ་བསྟན་བཟང་གིས་ཨ་ནི་པང་གདན་གྱི་ཀ་ལེག་ཤན་འདི་ཡིན། ད་རང་ཚོ་ད་ལྟ་མཐོང་གི་ཡོད་མེད་ཁ་ཤས་ཡག་པོ་བྱས་ན་དེ་སོ་ཨ་ནི་ཊེ་བལ་དེ་རྐང་པ་གཉིས་དེ་ཏོ་བྱས་དེ་ག་ལ་བཀྱག་བཞག་པ་ག་རེ་བྱེད་ཨོ་ཧོ་མ་དེ་ཚོ་ཤོར་ཚར་ད། ཨོ་དེ་འདྲ་འགྲོ་ཅིག་ལ། ངས་སྟོན་ཡིན། ངས་དང་པོ་ངས་བརྙན་ཐུང་ལྟ་མཁན་ཡིན་ན་ཧ་གོ་གི་རེད། ངས་ལབ་པ། ངའི་ཨ་མ་ག་ཅིག་ང་ལ་པང་གདན་ཡོད། ལབ་སོང་། ངའི་ཨ་ཅག་ཨ་མ་གི་པང་གདན། ཨ་ནི་ཨ་མ་གི་པང་གདན་གཉིས་ཡོད་ར་ང་ལ། ངའི་ཨ་མ་གི་པང་གདན་འདི་རེད། ད་ང་དུས་ཆུང་ཆུང་གི་དུས་ཀུ་ལུ་ལ་བསྡད་དུས་ང་ཚོ་གི་ཌལ་པུར་ལ་15་ཨ་གསྟ་ལ་གཞས་འཁྲབ་དགོས་རེད། ཏང་ཤང་ཤན་པའི་འུ་ལ་ལ། སེ་ཇེ་བོག་ཏོ་པམ་ལ་ཞུ་ན་བློ་བཟང་ང་དང་ཁྱེད་ཀྱི་ཆ། པད་མོ་ཞི་བ་ལ་ཡོད་དོ། བློ་བཟང་པད་མོ་ཡི་སེ་བློ་བཟང་ང་དང་ཁྱེད་ཀྱི་ཆ། པད་མོ་ཞི་བ་ལ་ཡོད་དོ། དིར་སིར་དིར་སིར་ལ་ང་ཆུང་ཆུང་གི་དུས་ཕརསྟ་ཊའིམ་ངའི་ལའིཕ་ནང་གཞས་དང་ཤོས་འདི་འཁྲབ་པ་ཡིན། འཁྲབ་པ་བརྗེད་མེད་ང་ད་དུས། ང་ཚོ་རྒན་གྲོངས་མཁན་རྒན་བུ་ཚེ་རིང་ལགས་ཀྱིས་ང་ཚོ་འདུག་སེ་བསླབས་རེད། ཀུ་ལུ་སློབ་གྲྭ་ལ་བསྡད་མཁན་ངས་ཨ་ཅེ་བརྙན་ཐུང་ལྟ་མཁན་ཨེགས་ཨོ་ཀུ་ལུ་TCV་ནས་ཡིན་ན་ཧ་གོ་གི་རེད། ངས་འདུག་འཁྲབ་མཁན་ཚེ་དབྱངས་མཚོ། བཟང་པོ། བག་གྲོ། པ་སངས་ཕྱི་རྒྱལ་ཡོད་རེད། ཨ་ནི་སུ་སུ་རེད་ཞེས་པ། ནོར་འཛིན་ཡོད་ན་ཕལ་ཆེར་ནོར་འཛིན་ཡོད་རེད། དཔལ་ལྡན། བསྟན་འཛིན་ཆོས་ཉིད། ང་ཚོ་ཚང་མ་དང་ཤོས་དེ་15་ཨ་གསྟ་ལ་འཁྲབ་ཡོང་ཚེ། འོ་དུས་དུས་ག་ལ་ངའི་ཨ་མ་གི་པང་གདན་ང་དང་ཤོས་འདི་ཡོད་ཟེར་ངའི་ཨ་མ་གི། འདི་པང་གདན་འདི། ངས་ད་དུང་ཉར་དུས་ཚེ་སྔོན་མ་སྔོན་མ་གི་ཅ་ལག་འདི་ཚོ་ཡིན་ནའི་ཡག་འདུག་ཨ། ཚེ་སྔོན་མ་གི་མི་ཡིན་ནའི་ཡག་འདུག་ཨ། Old is gold ལབ་འདུག་འོ་འདི་དངོས་གནས་རེད་འདུག་ད། འདི་པང་གདན་འདི། ངའི་ཨ་མ་གི་ཅིག་རེད། ངས་ཉར་བསྡད་ཡོད་པ། ངའི་ཨ་མ་གི་པང་གདན་ད་དེ་སྔོན་མ་ང་ཆུང་དུས་ག་དུས་ནས་ལོ་ག་ཚོད་ཡིན་ན་དཀོན་མཆོག་འཛིན་གྲྭ་ལྔ་བཞི་པ་དེ་འདྲ་ག་དུས་ཡིན་གྱི་རེད། ང་དེ་འདྲ་ག་དུས་ང་དེ་པང་གདན་དེ་ཨ་མ་གི་དེ་དུས་འདུག་སེ་པང་གདན་འདུག་སེ་གཡོག་ལ་འདུག་སེ་འཁྲབ་དུས་ཙམ་པ་ལ། ཨ་མཇལ་ངའི་ཨ་མ་ད་ལོ་84་ལ་འདུག་སེ་གྲོངས་རེད། དེ་ངའི་ཨ་མ་གི་ད་ལཱསྟ་དེ་གྲོངས་དུས་ཙམ་པ་གི་པང་གདན་མང་ཤོས་ཡུས་ག་རེ་དེ་བྱེད་ཡིན་ལབ་ན་ངའི་ཨ་མ་གི་འདི་གོན་གྱི་རེད། པང་གདན་འདི་རྒྱབ་ཀྱི་རེད། པང་གདན་གོན་གྱི་རེད་ལབ་དེ་ཅེས་ལབ་ཡོད་མ་རེད་ལབ་ངའི་ཨ་མ་གིས། ཨོ་པང་གདན་གོན་ཡ་མ་རེད་བ་ས། པང་གདན་རྒྱབ་ཡ་རེད་བ་ལ། ག་ཅི་དེ་པང་གདན་རྒྱབ་དགོས་རེད་བ་ལ་གཟུགས་པོ་ལ། བྱས་ཙང་དེ་པང་གདན་དེ་རེད། པང་གདན་རེད། པང་གདན་བྱོས་ཨ། ཨ་ནི་ངའི་ཨ་མ་སྙིང་རྗེ་ཡང་པོ་དཔེ་འདུག་ལ་ནི་འདི་པང་གདན་དེ་རྒྱབ་ཀྱི་རེད་དེ། དེ་གཉིས་ཀ་སའིཌ་ཡོད། ངས་མཚམས་མཚམས་འདི་ར། ཁོ་མོ་ཐེངས་མ་གཉིས་གསུམ་ཅིག་ངས་གོན་ཡོད་འདི་ར། དེ་ལ་ག་རེ་ཟ། ཕྱུ་པ་ནག་པོ་སྒང་ལ་ངས་གོན་ཡོད་འདི། སོ་རི་གོན་ཡོད་ལ་བྱས་པང་གདན་དེ་རྒྱབ་ནས་ཡིན་རེད། རྒྱབ་ལོགས་ནས་སིབ་སིབ་དེ་རེད། པང་གདན་རེད། དཔེ་སྐྱིད་པོ་རེད། འདི་འདྲའི་སྐྱིད་པོ་དེ་འདྲའི་དགའ་བོ་བྱེད་འདུག་ཨ། ངའི་ཨ་མ་པང་གདན་རེད་ཟེར་ན་ཡིན་ལ། ཨ་ནི་ད་ངས་ཀྱི་ནམ་རྒྱུན་ད་ག་ལ་དེ་ནོར་མལ་པང་གདན་ཞུ་བ་དེ་ཚོ་རེད་འདུག་ཨ། ནོར་མལ་པང་གདན་དེ་རེད། ཨ་ནི་ད་བོད་པང་དང་དེ་ཚོ་དེ་རེད། ད་ང་རང་གི་འདི་པང་གདན་ཚང་མ་ནང་ནས་རང་ཡང་ཅིག་ག་རེ་རྒྱབ་དུས་ཙམ་པ་ལ་མི་འདྲ། ང་འདི་ཚོ་ཊའིབ་ཀྱི་པང་གདན་བྱོས་ར། ད་འདི་ཊའིབ་བྱོས་འདུག་ཨ། ག་ལ་འདི་ཅིག་ཡ་འདི་པང་གདན་འདི་འདྲ། འདི་རྒྱུ་ཆ་ཞིག་དང་འདི་ང་ཞེ་དྲག་ཞིག་གཟུགས་པོ་ལ་རྒྱག་དུས་ཙམ་པ་ང་བདེ་བོ་མི་འདུག་པང་གདན་འདི་དང་ང་དཔེ་ཁོ་རང་བོད་པང་དང་འདི་ཚོ་ཞིག་འདུག་བོད་པང་གི་རྒྱུ་ཆ་ཞིག་དང་འདི་དཔེ་ཁོ་རང་ཨེ་འདྲ་དཔེ་ལྟ་མི་ཆུང་། བོད་པང་གི་རྒྱུ་ཆ་ཞིག་དང་དེ་དང་དེ་རོབ་རོབ་འགྲོ་བཅུག་ཡ་དེ། འོ་འདི་ང་དགའ་ཡོད། འདི་འདྲའི་འགྲོ་ཞིག་དང་འདི་འདྲའི་ང་རྒྱུ་ཆ་འདི་ཞེ་དྲག་དགའ་བོ་མེད་ར། ཡིན་ན་ང་བོད་པང་ག་ཅིག་འདི་ཚོ་རྒྱབ་དུས་ཙམ་པ་ག་རེ་འདུག་ལབ་ན་གཟུགས་པོ་ལ་དཔེ་བདེ་མདོག་ཕར་ཚུར་འགྲོ་གི་མི་འདུག་འདི་ཚོ་ཡིན་ན་སིལ་ཀི་འགྲོ་ཨེ་འདྲ་ཨེ་འདྲ་ཕར་ཚུར་འགྲོ་གི་འདུག་འོ་དེ་འདྲ་འགྲོ་ཅིག་ཨ་ནི། འདི་པང་གདན་དེ་ནག་འགྲོ་ཡོད་རེད། ཀ་ལར་དེ། ང་འདི་འདྲས་བྱས་ནས་བཞག་འོ་ར། ཐམ་ནེལ་བཟོས་འོ་ར། དེ་འདི་པང་གདན་འདི་ཚོ་ཚང་མ་ད་བལ་ཡུལ་ག་ཅིག་པང་གདན་རེད། འདི་ཚོ་ཚང་མ་བོད་ནས་ཁྱེར་སླེབས་རྒྱུ་རེད་ལབ་འདུག་ར། དེ་ཚང་མ། ནི་ཆ་ཚང་། ཨ་ནི་ཡང་བོད་པང་དེ། དེ་ཡང་བོད་པང་དེ་ལོགས་ཀ་རུ་ཞིག་དང་སྤུ་ཡོད་རྒྱུ་རུ་ཞིག་དང་དེ། དེ་སྤུ་ཡོད་རྒྱུ་པང་གདན་ཞོ། སྤུ་རོབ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 ་འགྲོ་བྱས་སྤུ་ཡོད་རྒྱུ་ཊའིབ་འགྲོ་བྱས། འོ་དེ་དེ་དེ། ཨོ་ད་ང་ཨེ་འདྲ་བྱེད་ར། ངའི་སེན་མོ་དེ་གོག་ཚར། ངའི་སེན་མོ་གཉིས་གོག་ར། ཨོ་དེ། དེ་རོབ་རོབ་རེད། འདི་འདྲའི་རྒྱག་དུས་ཙམ་པ་ལ་འདི་ཡོད་ཆེན་པོ་དང་སའིཛ། མི་རྒྱགས་པ་འཇིག་དུས་དེ་འདྲའི་གི། རྒྱབ་པའི་དེ་འདྲའི་རེད་ཤག་པང་གདན་དེ། ཀ་ལར་དེ་སྙིང་རྗེ་མོ་འདུག་ཨ། ད། ཨ་ནི་དེ་འདུག་ཆ་ཚ་ནི་འདུག་ཤ་བྱུང་ད། ནི་ཡང་དེ་པང་གདན་དེ་སྙིང་རྗེ་མོ་ཡོད་ཤི་དེ། དེ་ང་པང་གདན་འདྲ་མི་ཁ་ཤས་ཨེ་འདྲ་འདུག་ཡ། དེ་ཡང་དེ་འདྲ་རེད། དེ་འདྲའི་ཊའིབ་དེ་རེད། སྤུ་ཡོད་རྒྱུ་ཊའིབ་བྱས། ང་པང་གདན་མི་ཁ་ཤས་ལབ་སོང་ང་པང་གདན་བཀྲུ་གི་ཡོད་ལབ་ད། ཅོག་ཙོག་ཞིག་ང་ར་པང་གདན་བཀྲུ་གི་མེད་ཡང་། པང་གདན་དེ་འདྲའི་ཊའིབ་འགྲོ་ཞིག་ད་ད་གིན་ངས་སྟོན་ས་དེ་འདྲའི་རྒྱུ་ཆ་དེ་ཚོ་ད་བཀྲུས་ནས་འཕྲོ་བརླག་འགྲོ་གི་ད་སྔོན་མ་ང་པང་དེ་འདྲའི་ཅིག་ང་ཚོ་སློབ་གྲྭ་ལ་མི་དེ་འདྲ་ཁ་ཤས་ཅིག་བཙོང་ཡས་ཁྱི་ལ་ཟ་ཡ་སྔོན་མ་དེ། ཨེ་འདྲ་ཁྱི་ལ་དུས་ངས་ཀྱི་གཅིག་ཉོས་རྗེས་ལ་ངས་བལ་ཡུལ་ནས་གཅིག་མངགས་ཡིན་པ། བལ་ཡུལ་ནས་མངགས་རྒྱུ་དེ་ངས་བཀྲུས་ཡིན་པ། ཝ་ཤིང་མ་ཤིན་ནང་། Oh my God དེ་འདྲའི་ཞེད་སྣང་སོང་མུག་ཏུ་རོ་ཆ་དེ་ནས་བཟུང་རང་ང་ནབ་སུ་ཕོ་ས་ར་ཧོང་ཆུ་སྤྲད་2500་རེ་ཅིག་སྤྲད་ན། ཨོ་ཨ་འདུག་འདུག་མི་དེ། ཅིག་ཐེངས་མ་གཅིག་བཀྲུས་ཚར་ར་ཨ་ང་པང་གདན་ལ་ཅིག་བཀྲུས་མི་ད་ང་བོད་པང་འགྲོ་བ་དེ་འདྲ་བོད་པ་ང་བཀྲུས་ཤིག་ད་ངས་ཆུ་བཀྲུས་མ་མྱོང་། ད་ལྟ་བར་དུ་ང་བཀྲུས་མ་མྱོང་པང་གདན། དེ་ནས། ད་དེ་ཚོ་ནང་ནས་ཨོ་འདི་ཆུ་བོ་པང་གདན་དེ་རྒྱ་ཚོའི་ཚན་པ་དང་ཨོ་རེན་ཇི་ཀ་ལར་དང་དེ་སྟེ་གོལ་ཌེན་ཀ་ལར་འགྲོ་འདུག་རེད། ཨ་ནི་འོ་ཇུ་ལོག་ཁོས་ན་ཨ་ནི་ཨོ་སི་སྙིང་རྗེ་མོ་འདུག་ཅིག་ཆ་ཚང་། ངས་འདི་ལ་དེ་མི་ཞུས་སོ། དེ་སྙིང་རྗེ་མོ་ང་བཀྲུས་གི་མེད་པང་གདན་དང་ཅི། པང་གདན་བཀྲུས་ལ་འཕྲོ་བརླག་འགྲོ་ན་ཚ་དོ་ཡ་གོང་གཅིག་པུར་དོ་ཡ། ཐེངས་མ་གཅིག་མ་ཕྱིན་ཉོས་རག་མ་རེད་ནས་ཡང་གོ་ནི་གོ་ནི་པང་གདན་གོ་ནི་གོ་ནི་ཉོས་ཕངས་ས་གོང་གཅིག་པུར་དོ། འདི་བོད་ཀྱི་པང་གདན་རེད་ཟེར་ར་ཀྲབ་ཀྲབ་ཡང་པོ་དཔེ་ད་འདི་ད་ཡོད་ཡང་པོ། ཡོད་ཡང་པོ་ད་འདི་བེད་སྤྱོད་མང་པོ་བཏང་ཡིན་ངས། ར། ཨ་ནི་པང་གདན་འདི། འདི་པང་གདན་འདི་ངའི་ཨ་ནེ་གིས་ང་ལ་སྤྲད་སོང་། ཀ་ལར་དཔེ་སིམ་པལ་ཡོད་ད་འདི། ཆུང་པོ་དཔེ་བབ་ཏོ། ང་འུ་ཅུ་མེ་རུན་འགྲོ་གོས་ར་ནི་ཡང་རིང་པོ་སོ་དེ་ལ་དོ། ཆུང་ས། ཨ་འདི་ངས་སུས་སྤྲད་ལ་ཨ་ནི་ཀུན་དགའ་མཚོ་པད་མ། ཨ་ནི་གིས་སྤྲད་རེད། ང་ད་གིན་ངོ་ཤེས་པ་དེ་འདྲ་ཐུག་སོང་ཡ། ཁྱོད་འུ་ཅུ་བཙོང་ཡ་ཡིན་པས་ལ་འུ་ཅུ་དཔེ་མང་པོ་འདུག་ཨ་ལ། བཙོང་ཡ་མེད་ལན་པ། ད་སོ་སོ་སོ་ཡུ་ཊུབ་བཟོ་དུས་ག་ལ་ཨ་ནི་ད་ཀོན་ཊེན་ལོགས་ཀ་ལོགས་ཀ་ཁྱི་ལས་ནི་སྙིང་རྗེ་མོ་ད། ཨ་འདི་ནམ་རྒྱུན་ནོར་མལ་དེ་རེད། དེ་ནོར་མལ་དེ་སྙིང་རྗེ་མོ་དབྱར་ཁ་ཀ་ལར་ས་མར་རི་ཀ་ལར་རེད་ད། སྔོན་པོ་འདྲ་བོ་ད་དེ་ཚོ་ས་མར་ཀ་ལར་སྙིང་རྗེ་མོ་ད། ད་ངེད་ཀྱི་བརྙན་ཐུང་བཟོ་དུས་ཙམ་པ་ད་ལྟ་ཀེམ་ར་ཐག་རིང་པོ་བཞག་ཡོད་ར། ངས་སྐད་དཔེ་ཆུང་ཆུང་གོ་གི་འདུག་ཁྱེད་རང་ཚོ། ད་ཁྱེད་རང་ཚོའི་ནང་ལ་ལྟ་དུས་ཙམ་པ་སྐད་ཆེན་པོ་ཝོ་ལིའུམ་དེ་ཆེ་སླེབས་ཡོད་འདུག་ངས་ཡར་སྐད་དེ་གོ་རེ་ཁྱེད་ཚོ་ལ། དེ་བཞག་ཤོག་དེ་ཡང་དམར་པོ་རེད་དེ་དམར་པོ། ད་ངས་ད་ལྟ་འདི་པང་གདན་འདི། འདི་རྒྱུ་ཆ་ཞིག་དང་འདི་རྒྱུ་ཆ་འདི་མང་ཆེ་སྔོན་མ་ངས་བལ་ཡུལ་ལ་ཉོས། བལ་ཡུལ་ལ་ཉོས། ང་བལ་ཡུལ་ལ་འགྲོ་མྱོང་ར་སྔོན་མ་བལ་ཡུལ་ལ་ཉོས། ད་འདི་ངེད་ཀྱི་ཀ་ལར་ལ་དཔེ་རྩིས་པོ་ར་ང་འདི་པང་གདན་དང་པོ་ཡིན། བྱས་ཙང་། འདི་ད་ལྟ་ཉེ་ཆར་རང་ཉོས་ཡིན། ཁྱེད་རང་ཚོ་ངའི་བརྙན་ཐུང་མཐོང་ཡིན་ན། བཀྲ་ཤིས་ལྗོངས་པ་ཅིག་བརྙན་ཐུང་མཐོང་ཡིན་ན་ངས་དེ་དུས་ཉོས་ཡིན། ད་ལྟ་པང་གདན་འདི་རྒྱག་རྒྱུ་ཡིན། ཀ་ལར་ཁ་ཅིག་ལ་ན་ངས་ལ་ཅིག་པང་གདན་འདི་ངས་ཀྱི་ང་རང་གྲོགས་མོ་ཅིག་ལ་སྤྲད་པ། ཨ་ནི་ང་རང་དམར་པོ་འདི་མི་འདུག་ཨ་ཀ་ལར་བྱས་ཙང་ངས་འདི་ན་དམར་པོ་མང་པོ་དང་ངས་འདུག་བྱེད་རྒྱུ་ཡིན། འདི་ལྡེ་ར་ལྡུན་ནས་ཚུར་ངའི་གྲོགས་མོ་ཅིག་ང་ལ་བསྐུར་རེད། ད་ལྡེ་ར་ལྡུན་པང་གདན་ཡིན་ས་རེད། ངའི་རྒན་དེ་པང་གདན་བརྗོད་ལ་ཚེ་འདི་འགྲོ་ག་སྣང་བ་འགྲོ་དོ་དམར་པོ་དེ་ཚེ་འདི་འགྲོ་ག་ཁྱི་དེ་ཚེ་འདི་འགྲོ་ང་ལ་འདི་བྱས་འདི་ཉོས་དགོས་རེད། ང་ལ་གི་རིན་དགོས་འདུག་ལ་ར་མི་ང་ལ་འདི་དགོས་རེད། ཨོ་ཁེ། དེ་ནས་ངས་འདི་ཡང་ངའི་པང་གདན་འདི་བལ་ཡུལ་ནས་ཉོ་རྒྱུ་རེད། རེད་ད་འདི་ཡང་ང་ཧག་ཁྲ་བ་ཡ་ཞེ་དྲག་རྒྱག་གི་མེད་འདི། སྔོན་པོ་དམར་པོ་ལྗང་པོ་ལྟ་བུ་ཕྱུ་པ་ག་འདྲས་བཅོས་ནས་ད་ཀ་ལར་འུ་ཅུ་ག་འདྲས་ཤིག་གོན་གྱི་ནས་ཀ་ལར་ཚང་མ་ཡོད་ད་དེ་ན། ད་མགྱོགས་པོ་མགྱོགས་པོ་སྟོན་དགོས་ར། ནས་ཁྱེད་རང་ཚོ་ཡང་རྗེས་ལ་ཕྱུ་པ་ག་ཅིག་སྟོན་ན་ནི་ངས་ཕྱུ་པ་ཞིག་སྟོན་དགོས། ད་ག་རེ་ལབ་ན་ལོ། སབ་སི་ཀ་རའི་བར་ལྟ་མཁན་ཕེ་མི་ལི་ར། ངའི་བརྙན་ཐུང་ལྟ་མཁན་ཚང་མ་ཐུགས་རྗེ་ལ་ལོ། སེམས་པ་གཏིང་ནས་ཐུགས་རྗེ་གནང་། དེ་དཔེ་སྙིང་རྗེ་མོ་ཀ་ལར་སྟེ། ཀ་མེན་ཊི་འདི་མི་འདི་བྲིས་ཨ་ལོ། ཀ་མེན་ཊི། ཀ་མེན་ཊི་བྲིས་ར་ང་ཚོ་ཀ་མེན་ཊི་ཀློག་ར་ཨ་ནི་ག་རེ་བྱེད་དགོས་འདུག་ཨེག་ཤན། एक शन के पीछे पीछे, रिएक्शन के पीछे फिर एक्शन होएगा। ཨོ་ད་དེ་ད་ལྟ་གསར་པ་གསར་རྐྱང་ཡིན། ད་ལྟ་ཁྱེད་རང་ཚོ་ངས་དེ་ནས་ངས་དེ་ལ་སྐྱོད་དེ་རེད། ཤེས་རབ་ག་ས་བཀྲ་ཤིས་ལྗོངས་ནས་ཕ་གི་བཙོང་ཡ་ཞིག་འདུག་འོ་དེ་ནས་ཉོས་ཡིན། ད་ང་འདི་ད་ལྟ་རྒྱབ་ཡོད་མ་རེད། ད་ལྟ་པང་གདན་ཀ་ལར་དཔེ་ནག་འགྲོ་མཐོང་སོང་ན་འདི་ག་ལ་ང་ཕྱུ་པ་ཡིན་འདི་ཀ་ལར་ཅིག་ཡོད་བ། ནག་འགྲོ་འདུག་ང་ར་ལ་སོ་ངེད་ཀྱི་ཕྱུ་པ་ག་ལ་འདི་ག་ལ་ལྟ་པང་གདན་སྒྲོག་གདན་དེ་ཡོད་སྙིང་རྗེ་མོ་སྟེ། སྒྲོག་གདན་ད་དེ། ག་འདྲའི་སྙིང་རྗེ་ད་སྐེ་རགས་ག་འདྲའི་སྙིང་རྗེ་མོ་དེ་དེ། བཀྲ་ཤིས་རྟགས་བརྒྱད་ཅན་མེ་ཅིང་འདི་ཚོ་དེ། ཀ་ལར་ཡོད་སྙིང་རྗེ་མོ་ཕྱུ་པ་ནག་པོ་ག་ལ་ཡོད་རེད། གི་རིན་ག་ད་ང་འདི་ན་ཡོད་རྒྱུ་ཀ་ལར་ཚང་མ་ཡོད་ཨ་ང་ཕྱུ་པ། ད་ག་ནང་བཞིན་དེ་དེ། ད་དེ་ནར་སི་ནར་སི། འཕྲོད་བསྟེན་སྨན་ཁང་ནར་སི་དང་བདེ་ལེགས་སྨན་ཁང་ནར་སི་གི་ཡང་དེ་ཀ་ལར་དེ་རེད་ད། ང་ཚོ་ཀ་ལར་དེ་འདྲའི་གེགས་ད་པང་གདན། ཀ་ལར་གཙང་མ་འདུག་ཨ་ནི་གཙང་མ་སྙིང་རྗེ་མོ་ད། གཙང་མ་གཙང་མ། ཨ་ནི་དེ་པང་གདན་དེ་ཡང་ངས་ལ་ཅིག་ད་ར་ཧི་སྔོན་མ་ངའི་ཨ་མ་གྲོངས་ཡས་གོང་བུ་རྒྱ་གི་པང་གདན་དེ་ཡིན་ཅེ། དེ་ཀ་ལར་ལྗང་གུ་འདྲ་བོ་དེ་སྙིང་རྗེ་མོ་ད་ཧར་པོ་ད། པང་གདན་དེ་ཚོ་ཐེངས་མ་གཅིག་ཉོ་ཚར་རྗེས་ལ་རྫོགས་ཡས་མི་འདུག་ཨ་ཡ། རྫོགས་ཡས་ཁག་པོ་དཔེ་འདུག་ཨ་ནི་ཡང་འདི་ལྟ་བུ། འདི་པར་པལ་སྙིང་རྗེ་མོ་སྟེ། ལ། སྙིང་རྗེ་མོ་ད། ཨ་འདི། འདི་ནག་འགྲོ་གི་ཡོད། ཀ་ལར་རྩི་པོ་དེ་རང་། ད་འདི་ཚང་མ་ངས་བལ་ཡུལ་ནས་ཉོས་སྐྱོར་གྱི་པང་གདན་ཚང་མ་ངོ་མ་ངོ་མ། ཁྱོད་དཔེར་དུ་བལ་ཡུལ་ག་གི་སྒོར་མོ་400་རེ་གཅིག་སྤྲད་ཉོས་རེད། ད་ངའི་བུ་དེ་དུས་ཟླ་བ་6་ཏོག་ཅིག་ཟེར་འདི་གོ་རུ་འགྲོ་དགོས་དེ་དུས་ཉོས་སྐྱོར་ངེད་ཀྱི་དཔེ་མང་པོ་ང་འདི་དཔེ་ཁྱེའུ་ད་དེ་དུས། ནས། སྙིང་རྗེ་མོ་ད་དེ་ཀ་ལར་གི་རིན་འགྲོ་དེ་དེ་ང་དང་པོ་ངས་སྟོན་ས་དེ། དེ་ཀོ་ཊན་ག་ཅིག་འོང་རྒྱུ་སྟོན་ས་དེ་ལ་ཀ་ལར་གི་རིན་སྙིང་རྗེ་མོ་ད། ད་དེ་ཆ་ས། ད་དེ་ངས་ཆུང་དུས་ག་དུས་དེ་རང་ཨ་མ་ག་ཅིག་བཏང་དེ་རང་དེ་ཚོ་དེ་འདུག་ཤ་ཤ། ནས་ཡང་པང་གདན་དཀྱུས་མ་དཀྱུས་མ་ནོར་མལ་དེ་འདྲས་པའི་ཡོད་དེ། ནོར་མལ་པང་གདན་པའི་དེ་མང་པོ་རུ་ཅིག་ཡོད་ལ། འདི་ཚོ་སྟོན་མོ་བ་བྱས། ལགས་སོ། ད་ངས་བྱས་ནི་པང་གདན་ག་ཅིག་དེ་ཡག་པོ་མཐོང་སོང་ན་ཁྱེད་ཚོ་ཀ་མེན་སྤྲད་རོགས་གྱིས། ཨ་ནི་ཕྱུ་པ་ག་ཅིག་ཀ་ལེག་ཤན་ཁྱེད་ཚོ་སྟོན་དགོས་འདུག་ན་ང་ལ་ཀ་མེན་ཡིན་གཅིག་མིན་གཅིག་གནང་རོགས་གནང་། སབ་སི་ཀ་རའི་བར་ལྟ་མཁན་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་ཁ་ཅིག་དྲན་པ་མ་བརྗེད་ཨ་མ་བསྟན་བཟང་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གྱིས། ཨ་ནི་དགའ་རྟགས་དེ་ཡིན་གཅིག་མིན་གཅིག་སྤྲད་རོགས་གནང་། དགའ་རྟགས་དཔེ་ཉུང་ཉུང་འདུག་ད་ནི་ངས་ལབ་ས་ངོ་མ་ཡིན། སབ་སི་ཀ་རའི་བར་སབ་སི་ཀ་རའིབ་བྱེད་མཁན་ལས་མང་ར། ཨ་ནི་སབ་སི་ཀ་རའི་བར་ངས་ཉན་ཅིག་བརྙན་ཐུང་མང་ལྟ་གི་འདུག་ད་ལྟ་མཁན་ནི་འདུག་ར། ཨ་ནི་སབ་སི་ཀ་རའིབ་ཅིག་བྱེད་ཤེས་ད་གལ་མི་འདུག་ནེག་སི་བརྙན་ཐུང་དེ་ག་རེ་སླེབས་ཀྱི་རེད་ལི་རྔམ་སྐྲག་སྐྱེས་ནས་སར་ཆི་ལྟ་འོ་བྱས། ཡང་ཅིག་ཤར་རྒྱག་ཨ་མ་བསྟན་བཟང་ལ་ནི་སབ་སི་ཀ་རའིབ་ཅིག་བྱེད་དང་ཁྱེད་རང་ཚང་ཤར་རྒྱག་ཤར་རྒྱག་རེད་ལོ། ལགས་སོ། ཨ་ནི་ཚང་མ་ལྕགས་པོ་གནང་། ཨ་ནི་དེ་རིང་འདི་ཙམ་ཡིན། མགྱོགས་པོ་མཇལ་གོ། བཀྲ་ཤིས་བདེ་ལེགས།